ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཡང་བདེ་པོ་བསྡད་ཀྱི་ཡིན། ད་དེ་རིང་ང་དང་ཨ་མ་ང་གཉིས་ཁྲོམ་ལ་གཅིག་འགྲོ་ཡིན་པ། ཉོ་ཆ་ཁ་ཤས་ཤིག་རྒྱག་པ་ཡོད། ཨ་མ་ཁྲིད་འགྲོ་ཡིན་སྦག་སྦག་བཏང་ནི། ཨ་ནི་ད་ཁ་སང་བརྙན་ཐུང་འདི་ནང་ལ་མི་མང་པོ་རེ་ཞིག་མཐོང་ཡོད་རེད། ནང་མི། ཨ་ནི་ད་ད་ལྟ་ད་ནང་མི་ཏོག་ཙམ་ཉུང་འགྲོ་ཡོད། གང་ཡིན་ཟེར་ན་ཨ་བཀྲ་ཤིས་ཨ་ནི་ཕར་སློབ་གྲྭ་ལོག་ས་རེད། བེ་ལ་ཀུ་པི་ལ་ལོག་ས་རེད། ཨ་ནི་དེ་ནས་ཨ་ཅེ་དབྱངས་ཅན་ཨ་ནི་གྲོང་སྡེ་ཨེན་ལ་བསྡད་ཡོད་ར། ལོག་ས་རེད། ཨ་ཅེ་དབྱངས་ཅན་ཁ་སང་ང་ཚོ་ཨ་བཀྲ་ཤིས་བྱས་ང་ཚོ་ཚང་མ་ད་སློབ་གྲྭ་གུང་སེང་སླེབས་ར། ཨ་ནི་ཨ་ཅེ་དབྱངས་ཅན་ཐུག་ག་སླེབས་རེད་ང་ཚོ་དེ་འགྲམ་ལ། ཨ་ནི་དུས་མཉམ་དུ་དེ་ད་ད་ལྟ་ཚང་མ་སོ་སོ་ས་ཆ་ལོག་ས་རེད། ད་ད་ཨ་ནི་དེ་རིང་ཨ་མ་ང་གཉིས་གཅིག་ཁྲོམ་ལ་འགྲོ་ཡིན་པ། ཧ་འདི་བརྙན་ཐུང་ཏོག་ཙམ་ཞིག་ལེན་དགོས་བསམ་སོང་། ཞོར་ལ་ད་སུམ་མདོ་བྱས་ཨོ་རེ་པ་ལ་ཨ་འདི་ཞིག་སྐོར་ར་རྒྱག་འགྲོ་ཡིན་ར། ཨ་དེ་ནི་བརྙན་ཐུང་ཏོག་ཙམ་ཏོག་ཙམ་ལེན་གི་ལེན་གི་ཅིག་ཡིན། རྣམ་པ་ཚོ་ངའི་མཉམ་དུ་ཕེབས་རོགས་གནང་། ཨོ་ད་འདི་བརྙན་ཐུང་འདི་ཨ་མ་གིས་ལེན་རྒྱུ་རེད། ཨ་མ་ངའི་རྒྱབ་ལོགས་བཞུགས་ཡོད་ར། ཨ་ནི་ཨ་མ་ལག་པ་ཁ་པར་སྤྲད་ཡིན། བརྙན་ཐུང་ཞིག་ལེན་ཡ་ལབ་ཡིན་པ། ཨ་མ་གིས་ཡ་སྐྱོ་མ་སྐྱོ་བྱེད་ཤག་ད་ང་ཚོ་ནང་ཆེན་དགོན་པ་འགྲམ་ལ་སླེབས་སོང་། འདི་ནང་ཆེན་དགོན་པ་གི་ཕྱི་ལོགས་ལ་མཆོད་རྟེན་འདུག་ཨ། འོ་འདི་རེད། ཡ་ད་དེ་མཆོད་རྟེན་རྩིས་ཤིག་གི་ཚོང་ཁང་ལ་སླེབས་སོང་། ལྷོད་ལྷོད་བྱས་ཨ་མ། ག་བུར་འདི་ཕྱོགས་ལ་ཡོད་ས། དེ་འདུག་དེ། འདི་ཡང་ལར་འདུག་ལ། ཨ་ལས་དེ་འདུག་དེ། ཨ་མ། དེ་ཐུག་པ་གོ་མ་ར་ཕྱི་སེ། ཨ་ནི་ཅོ་མེན་བཟོས་དེ་རེད། ཐུག་པ་རྒྱ་འདུག་རྒྱ་འདུག་དེ་འདུག་24 कुछ बड़ा होगा, 24 था। एक पैकेट में 24 पीस, ये सॉरी, 30 पीस आता है। ये लो। ये ले लीजिए। कौन सा? बिस्किट का वजह से ये कलर। ये डोरिटोस, डोरिटोस टेस्ट ཨ་མ། मत है। ཨེན་ཤོར། ད་ཁོ་གཉིས་ཧོ་ལིག་གཞན་པ་དེ་ཉོས་ས། ཨ་ནི་འོ་དེ་རྫོགས་ན་ཨ་ནི་འདི་ཉོ། འདི་ཡག་པོ་འདུག་དེ་ནང་ལ། སོ་སོ་ནང་ལ་རོ་ཕ་མ་ཡོད་ན་རོ་ཕ་མ་ད་ལོ་ཡར་ཡོད་ན་ཡོད་པཱ་ལགས་ཡོད་ན་རེད། ཨ་མ་ཡོད་ན་རེད། ཨ་ཁུ་ཡོད་ན་རེད། ཨ་ནི་ཨེ་འདྲའི་ཞོགས་པ་སྔ་པོ་ཡོད་དེ་འདྲའི་ཆུ་ནང་ལ་ཇ་ཚབ་ལ་ཡོད། ཇ་དེ་ཕོ་བ་ལ་གནོད་འདུག་ཨ། ཇ་ཚབ་ལ་ཆུ་ཁོལ་མ་ནང་ལ་དེ་འདྲའི་བླུགས་བཏུང་ན་ཡོད། ཨ་ནི་བྱུང་ན་ད་འོ་མ་སྤྲད་ན་ཡང་འགྲིག་གོ་རེད། ཡང་ཁ་ཤས་ཡང་ང་ཚོ་ཨ་མ་འདྲ་ཡོད་ན་ཡང་འོ་མ་དགོས་མ་རེད། མགོ་ན་ཡི་ད་འོ་དེ་ཆུ་ཁོལ་མ་ནང་བླུགས་བཏུང་ན་འདི་དཔེ་ཡག་པོ་རེད། གཟུགས་པོ་ལ་ཡོད། ཡོད་ཡག་པོ། སྔོན་མ་ནས་ཨ་ནི་ཨ་ཅེ་བཀྲ་ཤིས་ཀྱིས་ཉོས་ནས་བཞག་གི་རེད། ནང་ལ་ངེད་ཀྱིས་ཉོས་ནས་བཞག་གི་ཡོད། ང་ཚོ་སྤུ་གུ་ཚང་མ་གིས་རེ་མེད་རེ་མེད་བྱས་ནས་རྫོགས་ན་ཉོས་ཉོས་བྱས་ཨ་མ་ལ་ཡོད། ད་ཁ་སང་ཨ་མ་ལ་ངས་ཧོ་ལིག་གཞན་པ་ཞིག་ཉོས་ཡོད། ད་འདི་རྫོགས་ར་འདི་ནས་ཡང་འདི། ཨེན་ཤོར། ཨ་ནི་ཨ་མ་དེ་རིང་ཕྱི་ལོགས་ཁྲིད་ལེན་པ་དེས་ཉོ་ཆ་འགྲོ་རྒྱ་ཡིན་ད་ང་རྒྱུག་ལ་ཟེར་དེ་ངས་ཨ་མ་མཉམ་དུ་འགྲོ་ལེ་ཡིན་ར། དེས་སྐོར་ར་འགྲོ་རྒྱབ་ཕྱིན་ནས་ཡ་ནང་བུ་ལ་འཛུལ། ཨ་མ་ཁ་སང་ང་དང་པོ་སླེབས་དུས་ཨ་ནི་ཏོག་ཙམ་བདེ་པོ་མི་འདུག་ཡ། གཟུགས་པོ་འདི་ཚོ་ཏོག་ཙམ་བདེ་པོ་མི་འདུག་དེ་ནས་ཡ་ད་ང་སླེབས་བདུན་ཕྲག་གཅིག་འགྲོ་ར། དེ་ནས་ཁ་ལག་ཟ་ཨ་ནི་ཕྱིན་ནས་ཡ་ད་གཟུགས་པོ་ཡག་པོ་གསོས་ཤིང་དེ་ཡི་དེ་རིང་ཕྱི་ལོགས་གཅིག་འགྲོ་ལེ་ཡིན་པ། སྐོར་ར་ཞིག་གན་ཉོ་ཆ་ཞིག་རྒྱག་ཕྱིན་ན་ཡ་སྣང་བ་ཡང་འགྲོ་གི་ར། འོ་དེ་ཞེ་པ་ད་ང་འགྲོ་ནམ་རྒྱུན་ད་ང་འགྲོ་གི་ཡོད་ར། ཨ་ནི་དེ་རིང་ཨ་མ་ཁྲིད་ལེན་ཕྱི་ལོགས་ར། ཉི་མ་ཉི་མ་ཨ་མ་ང་ཚོ་འགྲོ་གོ་ར། འོ་དེ་ཉོ་ཆ་འགྲོ་རྒྱག་ཕྱིན་ན་སྐྱིད་པོ་ཡོད་ར་ཡ། མཆོད་རྟེན་རྩིས་ཤིག་ང་ཚོ་ཨ་ཅང་ཅེ་དང་ཁ་སང་ནང་ལ་ཨ་ཅང་ཅེ་གི་བཟའ་ཟླ་རེད། ཁྱོ་ག་རེད། ཨ་ཅང་ཅེ་བྱས་མཆོག་འཛིན་བྱས། ཨ་ནི་འདི་དང་ག་རེ་ཟ། ག་རེ་སྣང་གསལ་དང་འོ་དེ་གི་པཱ་ལགས་རེད། མཆོག་འཛིན་དང་སྣང་གསལ་གི་པཱ་ལགས། ད་ག་རེ་སུམ་མདོ་རེད་ར། ཉ་ད་སུམ་མདོ་འགྲོ། གོ་རེ་དེ་ཡ་གྱོན་ཨ་མ། ཉི་མ་ཚ་བོ་འདུག་अम्मा, 80 रुपये केजी। 1 केजी, 1 केजी। སྐམ་པོ་དེ་སྐམ་ཉོས་བརྒྱབ་ན་ཞིམ་པོ་ཡོད། ར་ཡི་རེད་བཟོས་མ་རག་ཅིག་ཁར། ཉེས་སོ། ཨ་ལས་ཤིང་ཏོག་བཙོང་མཁན་ཁྱིམ་མི་མཐོང་མི་འདུག་ए, दूसरा वाला आका कहाँ गया? ये फ्रूट बेचता है ना? फ्रूट इधर तो बेचता नहीं है। नहीं, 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 एक आका इधर में बैठता है ना, दुकान पकड़ के। ये साइड, हाँ। वो साइड में, वो नीचे है ना। नीचे है? हाँ, इधर। अरे। वो हम गिरजा का बहन है, हाँ। मुझे मालूम है। पहले उधर बैठता है ना, वो है। हाँ, पहले इधर कौन के, फिर बाद में हाँ, मंदिर का सामने। हाँ, हाँ, मालूम है, मालूम है। गिरजा तो पुराना दोस्त है ना, हाँ, मालूम है, मालूम है, हाँ। उसका बहन है हम। अभी ये ऊटी पड़े में खोला है। अच्छा, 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 अच्छा। अम्मा, दूसरा? अभी दूसरा, धनिया। धनिया, देख। ནིམ་བུ་དགོས་མ་རེད་མ། ནིམ་བུ་དགོས་མ་རེད། निशु, निशु। हाँ, अम्मा, इसका 80 करेला का, शिमला मिर्ची का 40, 120, 120 इसका 60, 120, 180 हो गया। ठीक है। ठीक है। हाँ, thank you. वो नहीं, वो नहीं, नहीं है। दूसरा का। टमाटर दूसरा का बंद करके। ཡ་ཡ་ཤེས། ད་སུམ་མདོ་ཨེ་འདྲ་ཤ་ཤྟེ། མཉམ་འབྲེལ་འདི་གཅིག་པུ་བྱས་མཉམ་འབྲེལ་ཚོང་བ་གཞན་པ་ཚང་མ་གཏོར་ཤག་ཤོ་པིང་ཀོམ་པླེག་སི་རེད་ས་ད་ཡིན་ན། ཉ་ད་ཨོ་ཌེ་པ་ལ་སླེབས་སོང་ང་ཚོ། ཨོ་ཌེ་པ་ལ། ཨ་མ་ཤིང་ཏོག་ཉོས། ཞེས་ཞེས། ཨ་མ་གི་བརྙན་ཐུང་ལེན་ད་ག་འདྲ་ག་འདྲ་གས་ན་ཧང་མ་སྟ་ཡ། ཀྱོག་ཀྱོག་རོ་མང་པོ་ཅིག་འཇུས་ཏེ་ཞེས། ཨ་ཡ། ཡ་ད་འདྲ། དེ་མ་འདུག་སོང་བ་མ་རེད། ཨ་ནི། དེ་འགྲམ་དེ་ཡོད། ཡ་ད་ཡིན་ན་ནང་ལ་ལོག་འགྲོ། མ་རེད་ཨ་མ། འདི་ཁ་ཆེ་རེད། འདི་ཁྱི་རེད་རེད་ལ་བ། འདི་ཁ་ཆེ་རེད་ལ། སྔ་མོ་ཞུ་ད་ཚང་མ་ཐུང་ཐུང་མ་ག་ལེ་ག་ག་འདི་ཉ་ར་ཆེ་མ། ད་འགྲོ། ད་འགྲོ་འོ་ན། ལུ། ཇ་ཞིམ་མདོག་ཁ་ལ། ང་མེད་ང་མེད་ང་འདི་ཆུ་མངར་མོ་བཏུང་ཡིན་པ། ཡ་ད་ང་ཚོ་ད་གིན་དངོས་སུ་ནི་ནང་སླེབས་པ་ཨ་མ་ང་གཉིས། ཨ་ནི་ནང་སླེབས་ད་ངེད་ཀྱི་ཞོགས་ཀས་ཀྱི་བག་ལེབ་ལྷག་འདུག་ཨ་འོ་འདི་བྱས། ཨ་ནི་འདི་མཉམ་དུ་ལ་ངེད་ཀྱི་ཨ་ནི་ཚལ་ཅིག་བཟོས་ཡིན་པ། ཨ་འོ་འདི་ཟ་ཡི་བསྟན་འཛིན་ཨམ་ཅོག་བསྡད་འདུག་འདི་སྐྱིད་དང་ཞི་ཆ་ལེ་ར། སེམས་པ་ལྷོད་ལྷོད་མི་འདུག་ཨ། ལུས་སི་ཟུར་ལ་བསྡད་དེ་བཞག་པས་ཁྱེད་རང་བུ། ད་ལྟ་ཨ་མ་བྱས་ང་བྱས་བསྟན་འཛིན་ཡང་འགྲོ་མ་ཞིག་མི་འདུག་བསོད་ནམས་ནོ་འགྲོ་སོ་ཡ། བསོད་ནམས་ནོ་རོགས་པ་མཉམ་དུ་ལ་ཡ་སྦག་སྦག་དང་གཅིག་འགྲོ་ཡ་ཡིན་ལ་ས་ཁོ་ཚོ། ཨ་ནི་ཨ་ཁུ་ཉོ་ཆ་བྱེད་ཡ་འགྲོ་སོ་ཡ། སང་ཉིན་ཡང་ང་ཚོ་ནང་ཞབས་བརྟན་དང་འདི་གི་ཡ་ཉོ་ཆ་ཏེ་ས་འདི་ལྷག་དང་། ཨ་འདི་སླེབས་མ་ས། ཨ་ནི་ད་ང་ཚོ་གསུམ་ལྷག་དེ་རེད་ནང་ལ། ཁ་ལག་ཟ། ཨ་ནི་ཏེས་ནི་ནང་གཙང་མ་བཟོས། ཨ་མ་ཡེ་ང་རྒྱགས་པ་རྒྱགས་པ་མཐོང་འདི་མ་ཡ། ཨ་མ་སུ་ལ་བསྡད་ར། ཨོ་དབྱངས་སྒྲོན་ནང་བཞིན་རྒྱགས་པ་ཡིན་ན་རྒྱགས་པ་མཐོང་གི་རེད་ཡ། དེང་སང་དབྱངས་སྒྲོན་ཏོག་ཙམ་སྐམ་འགྲོ་ཤག་ཨ་མ། དབྱངས་སྒྲོན་གཉིད་མ་བརྩིས་ན་ད་ལྟ་དེ་ལས་ཀ་ཧུར་འགྲོ་མི་འདུག་མོ། ཡག་པོ་རེད། ཡག་ཡོད་ཡག་པོ་ཅིག་ད། ད་ལྟ་མོ་ནང་དེ་ཕ་ཡི་ཞལ་ལག་ཚང་མ་ར་རྡོག་གཅིག་གན་ལ་ཟེར་ཡ། ར་ཡ་རེད། ཨ་མ་ཡོད་ཧང་སང་ཤི་ཡ། ལས་ཀ་ཡོད་ཧུར་པོ་ཆགས་ཤག་ས་བསྟན་འཛིན་དབྱངས་སྒྲོན་ཡ། ངའི་ཧུར་པོ་བཟོ་མཁན་ཚང་མ་ང་རེད་ལེ། དེ་མ་དེ་ཞིག་འཕྲོ་བརླག་འགྲོ་རྒྱུ་རེད་ཞུ་ནང་ལོགས་འཕྲོ་བརླག་འགྲོ་ན་ཧ་ཤི། དེ་ཁ་སང་ང་ཚོ་ནང་ལ་པ་པི་ཡ་སྡོང་པོ་ཡོད་ད་ཡོད་རེད་ད་ར། ཡིན་ནའི་དེ་ག་རེ་ཨ་འདི་སྐྱེ་མི་འདུག་སྡོང་པོ་ཆུང་ཆུང་རེད་ད། ཨ་ནི་ཡ་ཚར་མི་འདུག་ཡ། འོ་དེ་གི་ཤིང་ཏོག་བཏགས་ཐུབ་མི་འདུག་ཨ། འདི་གི་ད་ལྟ་ང་ཚོ་འདི་ཁྱིམ་མཚེས་ལ་མང་པོ་སྐྱེས་ཤག་ར་ཁ་སང་ཨ་ནི་ཁྱིམ་མཚེས་ཨ་ཅག་སྐྱེས་སོང་ཨ་ཅག་དཔའ་མོ་གི། འདི་ད་འདི་ཉི་མ་གཉིས་བཞག་ར་འོ་འདི་ཡིན་ཟེར་ཏེ་ཞིག་ད་འཕྲོ་བརླག་འགྲོ་ཞིག་ད་ལམ་སང་ཟ་ཐུབ་ཡོད་མ་ར་ང་ཚོ་འདི་སྔས་ནས་ཡང་གཞན་པ་ཞིག་འདུག་ཡ་འོ་འདི་ཟ་ཡིན་པ། བཀྲུས་པ་ཡང་བཀྲུས། བཀྲུས་ཡོང་། ཨ་ཤི། དེ་ཆུང་ཆུང་དེ་བཏུབ་རེད། དེ་ན་འདི་མི་འདུག་འབྲུ། ནང་ལོགས་ཀྱི་འབྲུ་མི་འདུག་ཨ་མ། འབྲུ་རྐང་གསུམ་མ་ཞིག་མི་འདུག་ང་ཚོ་གསུམ་རེ་རེ་ཞིག་ལ་ཟེར། བཞི་འདུག་འདི་ལ་རྫས་ཡོད་མ་རེད་ཨ་མ། རྫས་ཅི་ཡོད་མ་ད་ལྟ་འདི། ཨོར་གེ་ནིག་རེད་ལ་ཨ་མ། ཨོར་གེ་ནིག་ལ་ད། ད་ལ་ད་ད་བྲོ་བ་ཞིམ་ལོས་ད་ལ་ད། མངར་མོ་འདུག་མངར་མོ། ཞིམ་ཆེ་དེ། ཨ་མ་དེ་ཟེར་མེད། མངར་མོ་འདུག་དུག་ཤི་ཞིག་ཟེར། མེ་མེ་མེ་མེ། འོད་ཞིམ་པོ་འདུག་ལགས་སེ། ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།